བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་གྱི་གྲོགས་པོ་ཆུང་ཆུང་ཚོ། གཤམ་ལ་ངས་ཁྱེད་རྣམས་ལ་ཐེངས་འདིའི་བྱིས་སྒྲུང་ཀུན་སློང་བཟང་ངན་གྱི་ལས་བཟང་ངན་དུ་འགྱུར་བ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། སྔོན་མི་ཞིག་གླིང་སྐོར་དུ་འགྲོ་བའི་སྐབས། སྐོར་ལམ་དུ་སཱཙྪ་ཞིག་རིལ་ཏེ་ཡོད་པ་མཐོང་ཞིང་། ཁོས་སཱཙྪ་དེ་སྐོར་ལམ་དུ་རང་སར་བཞག་ན། སྐོར་མིས་འགོམ་ཡུག་འཁྱེར་བའི་ཉེས་དམིགས་འབྱུང་རྒྱུར་བརྟེན། ཀུན་སློང་བཟང་པོའི་སྒོ་ནས་ས་གཙང་ས་ཞིག་ལ་བཞག་པ་རེད། དེའི་རྗེས་མི་གཞན་ཞིག་གླིང་སྐོར་དུ་འགྲོ་བའི་སྐབས་ཤིག་ལ་ཆར་པ་བཏང་བའི་དུས་སུ་འཁེལ་བས། ཁོས་སཱཙྪ་དེའི་སྟེང་ཆར་པ་བབས་ཏེ་རློན་པ་ཆགས་ཏེ་ཡོད་པ་མཐོང་ནས། ཞིག་རལ་དུ་འགྱུར་དོགས་བློ་འཚབ་ཀྱིས་ཅི་བྱ་མ་ཤེས་སྟབས། ལྷམ་མཐིལ་ཨ་བྲེ་རྙིང་པ་ཞིག་ཉེ་འཁྲིས་སུ་ཡོད་པ་དེས་སཱཙྪ་ལ་ཁེབས་གཡོགས་ཏེ་སྐྱོབ་པའི་ཀུན་སློང་བཟང་པོས་སཱཙྪ་ཆར་པ་ལས་སྐྱོབ་ཐབས་བྱས་པ་རེད། དེ་རྗེས་གནམ་དྭངས་པའི་སྐབས་ཤིག་ལ་མི་གསུམ་པ་ཞིག་གླིང་སྐོར་དུ་འགྲོ་བའི་སྐབས་སཱཙྪ་དེའི་སྟེང་ལྷམ་དྲེག་གིས་ཁེབས་གཡོགས་ཡོད་པ་མཐོང་ནས་ཁོས་ཧ་ལས་ཏེ། ཚོགས་ངན་བསགས་པའི་རྒྱུར་འགྲོ་དོགས་ཀྱིས་ལྷམ་རིལ་དེ་ཐག་རིང་ལ་གཡུགས་པ་རེད། དེ་ལྟར་མི་གསུམ་པོས་རང་རང་གི་བསམ་བློའི་འཁྱེར་སོས་རྐྱེན་པས་བྱེད་ཕྱོགས་མི་འདྲ་བ་བྱས་པ་ཙམ་ལས། ཚང་མས་ལྷག་བསམ་རྣམ་དག་གིས་ཀུན་སློང་བཟང་པོ་ཞིག་འཁྱེར་ཡོད་པ་སོང་། མཐའ་མའི་དགེ་བའི་འབྲས་བུ་ཚང་མར་གཅིག་པ་ཐོབ་པའི་ལོ་རྒྱུས་ཡོད། རྗེ་ཙོང་ཁ་པ་ཆེན་པོས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། རྟག་པར་བསམ་པ་བཟང་ལ་འབད་པར་བྱ། ཞེས་དབྱངས་ཨ་ངེས་པའི་སྙན་ཚིག་ཏུ་གསུངས་པ་ལྟར། བྱ་བ་གང་ལའང་སེམས་པའི་འཁྱེར་སོ་དང་ཀུན་སློང་བཟང་ངན་ལ་གཞིགས་པས་དགེ་སྡིག་གི་དབྱེ་བ་འབྱེད་པ་ཡིན། དེ་ལ་བརྟེན་ནས་འབྲས་བུ་བཟང་ངན་མི་འདྲ་བའང་ཐོབ་ཀྱི་ཡོད་པ་རེད། ཐ་སྙད་ངོ་སྤྲོད། སཱཙྪ། སས་རྒྱུ་ཆ་བྱས་ནས་པར་བརྒྱབ་པའི་མཆོད་རྟེན་གྱི་རིགས་ཤིག། སྐོར་ལམ། སྐོར་བར་འགྲོ་སའི་ལམ་ཁ། འགོམ་ཡུག། རྐང་འོག་ཏུ་ཤོར་བའི་དོན། དཔེ་ཆ་ལ་འགོམ་ཡུག་བྱེད་མི་རུང་། བློ་འཚབ། བསམ་བློའི་ནང་དངངས་འཚབ་དང་བྲེལ་བ་ལངས་པ། ལྷམ་མཐིལ་ཨ་བྲེ། ལྷམ་གྱི་དོག་པ་རྙིང་པ། བསམ་བློའི་འཁྱེར་སོ། བསམ་བློ་གཏོང་སྟངས། ལྷག་བསམ། གཞན་ལ་ཕན་འདོད་ཀྱི་བསམ་བློ། དབྱངས་ཨ་ངེས་པ། དབྱངས་བཞི་པོ་གང་རུང་མ་ཞུགས་པའི་སྒྲ་ལྡན་སྙན་རྩོམ་གྱི་རིགས། སྙན་ཚིག། སྙན་ངག་གི་རྩོམ་རིགས། ཐེངས་འདིའི་བྱིས་སྒྲུང་ལེ་ཚན་ཞུས་ཟིན་པ་ཡིན། རྗེས་མའི་ལེ་ཚན་ནང་ཝ་མོའི་སྟག་གི་གཟི་རྔམ་ལ་བརྟེན་པ་ཞེས་པ་དེ་སྙན་སྒྲོན་ཞུ་གི་ཡིན་པས་གསན་རྒྱུ་མ་བསྙེལ་བ་གནང་།